ཧེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ག་རེ་ཐོག་ལ་ཡིན་ལབ་ན། ཨ་ནི་ང་ཚོ་གི་རི་ཡལ་ཊོག་དང་དེའི་མཉམ་དུ་ལ་ང་ཚོ་གི་ཨ་ནི་ལའིཕ་ལེ་སན་ཡང་འདི་ནང་ལ་ཡོད་རེད། ཨ་ནི་ད་དེ་རིང་གི་ཨ་ནི་ང་ཚོ་གི་བརྗོད་གཞི་ལབ་ཀྱི་ར། ཊོ་པིག་འདི་འོང་འདི་ག་རེ་ཐོག་ལ་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོ་གི་ད་ང་གཅིག་པུ་མ་རེད་དོ། ང་ཚོ་མི་སུ་འདྲ་ཞིག་ཡིན་ན་ཡོད། རྣམ་པ་ཚོ་ད་གཟིགས་བསྡད་མཁན་ཚང་མ་ལོ། ཨ་ནི་སོ་སོ་ཡི་ག་རེ་བྱེད་ན་རེད་མ་བྱེད་ན་རེད་ཡོད། རྒྱབ་ལོགས་ནས་ཁ་བཏང་མཁན་མི་ཡོད་པར་དོ། ད་འོང་འདི་ཡི་ཐོག་ལ་ད་རིང་གི་བརྗོད་གཞི་འདི་འོང་འདི་ཡིན་དོ། ཨ་ནི་ཁོ་ཚོས་གི་ཁ་འདི་ག་རེ་བྱས་ནས་བཏང་གི་ཡོད་རེད་ལབ་ཡ་ཅིག་ར། ད་རིང་གི་བརྗོད་གཞི་འདི་འོང་འདི་ཡི་ཐོག་ལ་ཡིན། ཨ་ནི་རྣམ་པ་ཚོ་ལ་ཡང་དེ་འདྲའི་འདྲ་བོ་གི་ང་ཚོ་ཡི་ད་ཁ་བཏང་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་ད་རིང་གི་ངེད་ཀྱི་འདི་རི་ཡལ་ཊོག་དང་ཨ་ནི་ངེད་ཀྱི་ལའིཕ་ལེ་སན་དང་མཉམ་དུ་ལ་བཤད་ཡིན། རྣམ་པ་ཚོ་གི་གསན་དང་། ཨ་ནི་རྣམ་པ་ཚོ་ལ་ཡང་དེ་ནི་ཡང་ལེ་སན་གལ་ཆེན་པོ་དེ་འདྲ་རག་གི་རེད་བསམ་གྱི་འདུག་ཨ་ནི་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ནམ་བར་དང་པོ་དེ་ག་རེ་ལབ་ན་ར། ང་ཚོའི་གི་ཨ་ནི་ད་མི་དེ་ཚོ་ཁ་ཤས་ཀྱིས་ད་རྒྱབ་ལོགས་ནས་ཁ་བཏང་མཁན་དེ་འདྲ་འདུག་ཡ། ཨ་ནི་དེ་འདྲ་འདྲ་བོ་མི་དེ་འདྲ་གིས་ཨ་ནི་ཁོ་རང་ཚོ་གི་དེ་ཚོ་ག་ཅི་ནས་ཁ་བཏང་དགོས་རེད་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་མི་འདི་སོ་སོ་སོ་གི་ཡང་ད་མི་ཚེ་ཅིག་འགྲོ་བསྡད་ཡོད་ར། དེའི་མི་ཚེ་དེ་ལ་ཨ་ནི་ཁོ་རང་ཚོ་གི་སོ་སོ་སོ་གི་དགའ་གོ་མ་རེད། སོ་སོ་ཡང་ད་མི་ཚེ་ཅིག་འགྲོ་བསྡད་ཡོད་ར། འགྲོ་སྟངས་དེ་ལ་སོ་སོ་སོ་ཡང་སྣང་བ་འགྲོ་གོ་མ་རེད་ད། དེ་འདྲས་བྱེད་དུས་ཨ་ནི་ཡང་ད་ཁོ་རང་ཚོའི་གི་སོ་སོ་སོ་ཡང་ཅིག་མ་ཚང་རྒྱུ་འདྲ་བོ་དང་དེ་འདྲས་ཀྱི་ཚོར་སྣང་ཞིག་སླེབས་ཡོད་རེད་དོ། དེ་སླེབས་དུས་སྐབས་ལ་ཨ་ནི་ཕར་ཕྱོགས་འདི་ང་ཚོ་གི་ད་ཏག་ཏག་བྱེད་དགོས་འདྲ་བོ་ཞིག་མཐོང་དུས་སྐབས་ལ་ཨ་ནི་རང་བཞིན་མེད་པ་ལ་སོ་སོ་གི་ད་འདི་སོ་སོ་ནང་ལ་འདི་མེད་དུས་སྐབས་ལ་ཨ་ནི་རང་བཞིན་མེད་པ་ལ་ཨ་ནི་ཕར་ཕྱོགས་འདི་ལ་ང་ཚོ་གི་ད་ཕྲག་དོག་ཟ་ཡ་དང་དེ་འདྲས་མི་འདྲ་དེ་འདྲས་ཀྱི་ནང་ལོགས་ནས་ཚོར་བ་ཅིག་སླེབས་ཡོད་རེད་དོ་ཡ། ད་སོ་སོའི་གི་ཨ་ནི་མི་ཚེ་ནང་གཅིག་ཚང་མེད་དགོས་ཞུ་ར། སོ་སོ་མི་ཚེ་ནང་གཅིག་མ་ཚང་དགོས་ཞུ་ར། འོང་འདི་མ་ཚང་དགོས་འདི་ལ་སོ་སོ་གི་ཡར་རྒྱས་བཏང་ཡའི་ཚབ་ལ་ཨ་ནི་ག་ཅི་དགོས་ལབ་ན། མི་གཞན་པ་དེའི་རྐང་པ་དེ་མར་ག་འདྲས་འཐེན་དགོས་འདུག་མི་གཞན་པ་དེ་སྐོར་ལ་ཁ་ག་འདྲས་བཏང་དགོས་འདུག་རྒྱབ་ལོགས་ལ། ཨ་ནི་རྒྱབ་ལོགས་ལ་ང་ཚོ་ཡི་ད་སྐད་ཆ་དེ་ཚོ་བཟོས་ནས་བཅོས་ནས་ཡོད། ཨ་ནི་ཁོ་རང་ཚོ་ཡིན་འདི་ནང་ལ་ང་ཚོ་ཡི་ད་ཚྭ་མ་ས་ལ་སྨན་སྣ་འདྲ་མི་འདྲ་མིག་སི་བཏང་བྱས། ཨ་ནི་ག་འདྲའི་འདྲ་བོ་ཞིག་བཟོས་ནས་མི་འདྲ་ཨ་ནི་འཛམ་གླིང་ལ་བཀྲམ་དགོས་འདུག་དེ་འདྲའི་ཁོ་ཚོ་གི་ཨ་ནི་དུས་ཚོད་སྟོང་པ་སྐབས་ལ་ལས་ཀ་མེད་པའི་སྐབས་ལ་ཨ་ནི་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་ནི་བསྡད་ཡོད་རེད་དོ། ཨ་ནི་པོ་ཡིན་ཊི་གཉིས་པ་དེ་ག་རེ་ལབ་ན་ར། ཕར་ཕྱོགས་དེའི་མི་དེ་གིས་ཨ་ནི་ཁྱོད་རང་སྐོར་ལ་ཁ་བཏང་དགོས་ཡ་རྒྱུ་མཚན་དེ་ག་རེ་ལ་ཐུག་ཡོད་ལབ་ན། གཉིས་པ་དེ་ཁོ་རང་དང་པོ་དངོས་ནས་ད་ཁོ་རང་སྐྱོ་བོ་ཡིན། ཁོ་རང་སྐྱོ་བོ་ཡིན་ལབ་ནས་ཡོད། དེ་འདྲའི་ངོས་འཛིན་བྱེད་ཚར་ཁོ་རང་གི་ཡོད། གང་ཡིན་ཟེར་ན་ར་ད་ར་ཡ། ཨ་ནི་ཁོ་རང་གི་རྒྱབ་ལོགས་ལ་ཁ་མང་པོ་ཅིག་བཏང་ཡོད་རེད། བྱས་ཙང་ད་ང་རང་ཚོ་མི་སི་ཊོང་པི་པལ་ཡོད་ར། ང་རང་ཚོ་ནམ་རྒྱུན་ནས་མི་དེ་སོ་སོ་སོ་ད་ཏག་ཏག་བསྡད་མཁན་དང་སོ་སོ་སོ་ང་ཚོ་གཅིག་ལས་ཀ་བྱེད་བསྡད་མཁན་ཅིག་ར། དེ་ཚོ་མི་འདྲ་བོ་ཅིག་ན་སོ་སོ་སོ་གི་མི་ཚེ་ནང་ལ་ང་ཚོ་གི་གོམ་པ་ཆུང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 ་ནས་ཡིན་ན་གི་སོ་སོ་གི་ཡར་རྒྱས་བཏང་ཡ་གི་ཐབས་ཤེས་རང་བྱེད་ཀྱི་རེད། དོན་སྣང་གང་ཚ་སོ་སོ་ཡར་རྒྱས་བཏང་ཡ་དང་ཨ་ནི་སོ་སོ་གི་མི་ཚེ་ནང་ལ་ང་ཚོ་གསར་པ་ག་རེ་སྦྱང་ཡ་དོ། དེ་འདྲ་དེ་འདྲ་གི་ཐོག་ལ་སོ་སོ་གི་མི་ཚེ་དེ་ཡར་རྒྱས་བཏང་གི་རེད་དོ་ཡ། ཡིན་ན་ཡང་ད་ལྟ་ཁ་བཏང་མཁན་འདྲ་བོ་ཡིན་པ་ཡིན་ན་ད་ར་ཡ། ད་འོ་དེ་ག་རེ་སྟོན་གོ་རེད་ངས་ལབ་སེ། ད་ཝིག་ནེ་སི་སྟོན་གོ་རེད། སོ་སོ་གི་བརྗོད་དང་པོ་ཁོ་རང་ནི་སྐྱོ་བོ་ཡིན་ལབ་ནི་ངོས་འཛིན་བྱེད་ཚར་སོ་སོ་ཚོ་ལ་ཡོད། བྱས་ཙང་ཨ་ནི་ཁ་བཏང་ཡ་དེ་འགོ་བཙུགས་གོ་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཕར་ཕྱོགས་མི་དེ་སོ་སོ་གི་ཁ་བཏང་ཡ་འགོ་བཙུགས་དུས་སྐབས་ལ་ཨ་ནི་ཕར་ཕྱོགས་མི་དེ་ཁོ་རང་གི་མི་དེ་ང་ཚོའི་སོ་སོ་མི་ཚེ་ནང་ལ་ཡར་རྒྱས་བཏང་ཡ་དང་དེ་འདྲ་ལ་དོ་སྣང་ཞེ་དྲག་མེད་པ་བྱས། ཕར་ཕྱོགས་མི་གཞན་པ་དེ་གི་མི་ཚེ་ནང་ལ་དོ་སྣང་མང་བ་བྱས། ཨ་ནི་ང་ཚོའི་མིག་དེ་ཚོ་ལྟ་ནས་དཀྲུག་ནས་བསྡད་ཤོག་དེ་འདྲས་ཀྱི་ཁོང་ཚོ་ལ་དུས་ཚོད་ཡང་མང་ང་ཡོད་དོ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་སོ་སོའི་གི་མི་ཚེ་ཡར་རྒྱས་བཏང་ཡའི་ཚབ་ལ་ཨ་ནི་སོ་སོའི་གི་དོ་སྣང་འདི་གང་ས་ག་བ་སྤྲད་ལབ་ན་ང་ཚོའི་གི་རྒྱབ་ལོགས་ལ་ཁ་བཏང་ཡ་བྱོས་ར། འོང་འདི་སྒང་ལ་དོ་སྣང་མང་ང་སྤྲད་དོ། འོ་དེ་འདྲས་ཅིག་རེད། པོ་ཡིན་ཊི་གཉིས་པ་ཡོད། ཨ་ནི་པོ་ཡིན་ཊི་གསུམ་པ་འདི་ག་རེ་ལབ་ན། གལ་སྲིད་ཁྱོད་རང་གི་རྒྱབ་ལོགས་ལ་ཁྱོད་རང་ལ་མ་དགའ་མཁན་ཅིག་གིས་ཁ་བཏང་གི་ཡོད་ན་ར་ད་ར་ཡ། ཨ་ནི་འོང་འདི་མི་འདི་གིས་ཁོ་རང་ཁོ་རང་ག་རེ་ངོས་ལེན་བྱེད་ཚར་ལབ་ན། ཁྱོད་རང་ངེད་ཀྱི་མདུན་ལ་རེད། ང་ཁྱོད་རང་གི་རྒྱབ་ལ་ཡིན་ལབ་ནི་ངོས་ལེན་བྱེད་ཚར། གང་ཡིན་ཟེར་ན། ཁོ་གིས་ཁྱོད་རང་གི་རྒྱབ་ལ་ཁ་མང་པོ་ཅིག་བཏང་ཡོད་རེད་དོ། འདི་རྒྱབ་ལ་ཁ་བཏང་དུས་སྐབས་ལ་ཁོ་རང་ག་རེ་ངོས་ལེན་བྱེད་རེད། རྒྱབ་ལ་ཡོད་ལབ། ང་དང་པོ་ཁོ་རང་ནི་ཡ་ང་ནི་རྒྱབ་ལ་ཡོད་ཡོད་ལབ་ཚར་དོ། ཨ་ནི་ཁྱོད་རང་དང་པོ་རང་རེད་ཤག་ལབ་ནི་ངོས་ལེན་བྱེད་ཚར་དོ། འོ་དེ་བཞིན་ནི་ཁོ་རང་ཚོ་གིས་ཁ་ཞིག་བཏང་ཡོད་རེད། ཨ་ནི་རྒྱུ་མཚན་བཞི་པ་འདི་ག་རེ་ལབ་ན། ཁོ་རང་ཚོའི་རྒྱབ་ལོགས་ལ་ཁ་བཏང་བའི་རྒྱུ་མཚན་ཅིག་ག་རེ་ལབ་ན་ར། ཁ་ཡོད་མ་རེད། གང་ཡིན་ཟེར་ན་ར་ད་ར། ཁོ་རང་ཚོའི་གི་ད་ཁ་བཏང་ཡ་དེ་ག་རེ་སྟོན་གོ་ལབ་ན། ཁོ་རང་ཚོའི་གི་བསམ་བློ་བཏང་སྟངས་དང་ཁོ་རང་ཚོའི་གི་བསམ་བློ་གི་གནས་ཚད་ལབ་ན་རེད། ང་ཚོའི་གི་ཀླད་པ་ནང་ལོགས་ག་བྱེད་རྒྱུ་ར་ད་ལས་ཀ་བྱེད་སྟངས། འོང་དེ་གི་ཐོག་ལ་ཁོ་རང་ཚོའི་གི་མ་སྟོན་གོ་ར་ད། གང་ཡིན་ཟེར་ན་ར་ད་ཁོ་རང་ཚོ་ཀླད་པ་ནང་ལ་ནེ་གེ་ཊི་བི་ཊི་ལབ་ར། ང་ཚོའི་གི་ནེ་གེ་ཊི་བི་ཊི་ལབ་ན་ད་ང་ཚོའི་གི་དཔེར་ན་ཆ་བཞག་ན་ང་ཚོའི་གི་ད་གད་སྙིགས་སྐད་ཆ་དེ་འདྲ་ཡོད། སྐད་ཆ་གད་སྙིགས་དེ་འདྲ་རྐྱང་རྐྱང་ཀླད་པ་ནང་ཡོད་དུས་སྐབས་ལ་ཨ་ནི་ངེད་ཀྱི་ཀླད་པ་ནང་ལ་གད་སྙིགས་རྐྱང་རྐྱང་ཡོད་ལབ་ནི་དེ་འདྲ་དེ་འདྲ་བྱེད་ནི་ཨ་ནི་གད་སྙིགས་ཚང་མ་མར་བཏོན་བྱས་ཨ་ནི་འཛམ་གླིང་ལ་བཀྲམ་ནི་དེ་འདྲས་ཁོ་ཚོ་གི་ཁ་བཏང་ཡ་ཅིག་ཆགས་ཡོད་རེད་དོ། ཨ་ནི་པོ་ཡིན་ཊི་བཞི་དེ་འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་ལ་ཡང་ཁ་བཏང་མཁན་ཡོད་རེད། ང་ཚོ་མི་ཚང་མ་ལ་ཁ་བཏང་མཁན་ཡོད་པ་རེད་དོ། ང་ཚོ་ཡག་ག་བྱེད་ན་ཁ་བཏང་གི་རེད། གལ་ཁུ་མ་བྱེད་ན་ཨ་འདྲ་གཙོ་བོ་བསྡད་ན་གི་ཁ་བཏང་གི་རེད་དོ། འོང་དེ་ནི་ཁ་དེ་གཅིག་ག་ཅིན་བཏང་གོ་ལབ་ན་ར། ཁོ་ཚོས་གི་ང་ཚོའི་ད་མིག་ཤེལ་ཅིག་གྱོན་གོ་ར་ཡ། ང་ཚོའི་མིག་ཤེལ་དེ་ཡང་དངོས་གནས་ཀྱི་མཐོང་ཡ་ཡོད་རྒྱུ་དེ་མ་རེད་ད། ཨི་མེ་ཇི་ན་རི་མིག་ཤེལ་ཞིག་ལབ་ཀྱི་ར། ཁོ་རང་ཚོའི་ཀླད་པ་ནང་ལོགས་ཀྱི་ང་ཚོ་མིག་ཤེལ་ཅིག་གྱོན་ནས་མི་ལྟ་གོ་ར། ང་ཚོ་མི་ལ་ཡོད་རེད་ཅེས་ཡོད། འོ་དེ་མིག་ཤེལ་གྱི་ཅིག་ནང་ལོགས་ནམ་བར་བརྗོད་ར། འོ་དེ་ག་རེ་ག་ཅི་རེད། ཕྲག་དོག་ག་ཅིག་ནམ་བར་འདི་གྱོན་ལྟ་འོར་དོ། བྱས་ཙང་ཨ་ནི་ང་ཚོ་གི་ཕ་ཆོས་མི་དེ་ལ་ང་ཚོ་ག་རེ་ཡིན་ན་མི་དེ་ཡག་པོ་བྱེད་ན་གི་སྡུག་ག་ཡོང་ཡ་མཐོང་བསྡད་ཡོད། འོ་དེ་འདྲ་རེད་དོ། ང་ད་ལྟ་སོ་སོ་ཁ་བཏང་ངེས་བྱོས་ར། འོ་འདི་ཚོ་ལ་ང་ཚོ་ཚང་མ་ཡི་ག་ལབ་དགོས་ལབ་ན། ཨ་ནི་མིག་ཤེལ་གྱི་ནམ་བར་འདི་བརྗེ་པོ་རྒྱག་རོགས་བྱེད་ལབ་ནི་ཡོད། འདི་བརྗེ་པོ་རྒྱག་ཡ་བྱས། ཨ་ནི་ང་ཚོ་གི་ཡག་ག་ལྟ་ཡ་ག་ཅིག་མིག་ཤེལ་ནམ་བར་བྱོས་ར། འོ་འདི་དགའ་རོགས་བྱེད་ལབ་ནི། འོ་འདི་ང་རང་ཚོ་ཚང་མ་ངོས་ནས་ཨ་ནི་བསམ་ཚུལ་ཅིག་སྤྲད་རེད་དོ། ཡིན་ན་ཡང་ག་དུས་ན་སོ་སོ་གི་ལས་ཀ་ནམ་རྒྱུན་བྱེད་བསྡད་དེ་བྱེད་བསྡད་རེད་དོ། ཕ་ཆོས་ཚུར་ཆོས་འདི་ཚོ་ཁ་བཏང་མཁན་འདི་ཚོ་ལ་དོ་སྣང་སྤྲད་ཡ་ཡོད་མ་རེད། སོ་སོ་གི་ནམ་རྒྱུན་ལས་ཀ་ག་རེ་བྱེད་ཀྱི་ཡོད། སོ་སོ་མི་ཚེ་ཡར་རྒྱས་བཏང་ཡ་ཡིན་ན་རེད། ག་འདྲས་ཡིན་ན་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ཡོད། འདི་ལ་རང་སོ་སོ་ལས་ཀ་ལ་དོ་སྣང་སྤྲད། མཉམ་དུ་ལ་ཨ་ནི་སོ་སོ་ག་འདྲས་བྱེད་ཀྱི་ཡོད། ནམ་རྒྱུན་དུ་མི་ཚེ་ནང་ལ་སོ་སོ་སི་ཊོང་ཕྱིན་ཏེ། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ང་རང་ཚོ་གི་གཟུགས་པོ་ག་ཅིག་ང་ཚོ་གི་ནུས་པ་བརྗོད་ར། ཨེ་ནར་ཇི་བརྗོད་ར། འོ་འདི་ཨ་ནི་ང་ཚོ་གི་དེ་འདྲའི་བསམ་བློ་ཆུང་ཆུང་བཏང་མཁན་དེ་འདྲའི་མི་སྒང་ལ་དོ་སྣང་སྤྲད་ཡོད་མ་རེད་ད། གང་ཡིན་ཟེར་ན་སོ་སོ་གི་ཨ་ནི་ཨེ་ནར་ཇི་བརྗོད་ར། འོ་འདི་ཨ་ནི་འཕྲོ་བརླག་འགྲོ་རེད་ད། དེ་འདྲའི་བསམ་བློ་བཏང་ན་ཆུང་ཆུང་བཏང་མཁན་དེ་ཚོ་སྒང་ལ་དོ་སྣང་སྤྲད་ན། སོ་སོ་གི་དུས་ཚོད་ཡང་འཕྲོ་བརླག་རེད། ཨ་ནི་སོ་སོ་གི་འདི་སྐོར་ལ་ང་ཚོ་གི་བསམ་བློ་བཏང་ན་རེད། ང་ཚོ་གི་ད་བསམ་བློ་བཏང་ཡ་ལབ་པའི་ང་ཚོ་ཤུགས་ཅིག་རྒྱག་དགོས་ར། ཀླད་པ་ནང་ལོགས་དེ་ཚོ་ཚང་མ་འཕྲོ་བརླག་རེད་ད། འོ་དེ་འདྲས་ཅིག་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་དམ་ཙམ་ཅིག་ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་ནས་རག་བསམ་གྱི་འདུག་ཨ་ནི་མཐའ་མ་འདི་ལ་ང་རང་ཚོ་སོ་སོའི་རྒྱབ་ལོགས་ཁ་བཏང་མཁན་མི་བརྗོད་ར། འོ་འདི་ལ་ང་ཚོ་གི་ཨ་ནི་ག་རེ་བསམ་འཆར་སྤྲད་དགོས་ལབ་ན། གོང་ས་མཆོག་གི་བཀའ་སློབ་མང་ཙམ་ཉན་རོགས་གྱིས། ཉན་པ་མ་ཟད་ཀྱི་ཨ་ནི་གང་ཐུབ་ཐུབ་ཀྱི་སོ་སོ་གི་ལག་ལེན་བསྟར་རོགས་གྱིས་ལབ་ནི་ཡོད། འོ་དེ་འདྲས་ཀྱི་སོ་སོ་བསམ་འཆར་ཅིག་སྤྲད་དགོས་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་ཨ་ནི་སྐུ་མདུན་ཁོང་གི་བཀའ་རྒྱལ་པོ་མ་ར། སྐུ་མདུན་ཁོང་གིས་ག་རེ་གསུངས་པ་དེ་དེ་ག་རང་ང་ཚོས་ལག་ལེན་བསྟར་དགོས་རེད་དོ། བྱས་ཙང་ཨ་ནི་ང་རང་ཚོ་གི་ཡིན་ན་གི་དེ་འདྲའི་མི་བསམ་བློ་སྐྱོ་བོ་ཞིག་བཏང་མཁན་བརྗོད་ར། དེ་ཚོ་ལ་ཡང་དེ་ག་རང་བསམ་འཆར་ཅིག་སྤྲད་དགོས་རེད་བསམ་གྱི་འདུག་ལགས་སོ་རྣམ་པ་ཚོ། ཨ་ནི་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཚང་མ་ལོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all my beautiful family. Bye.